གཉིས་པ་རྟོག་པས་བཏགས་ཙམ་མ་ཡིན་པ་ཡོད་པ་ཙམ་རང་མཚན་དོན་རྟོགས་མ་ཡིན་ཏེ། དེ་བཞི་ཆོས་ཅན་ཚད་མས་གྲུབ་པ་གཅིག་གི་སྟེང་དུ་ཚད་མས་ལེགས་པར་འགོག་ནུས་པ་ཡིན་ན། དབུ་མ་བ་ལྟ་བ་གོ་དགོས་ལ་ཟེར། འདིར་བཤད་པའི་རང་མཚན་དོན་རྟོགས་དེ་མདོ་སྡེ་པའི་སྒྲ་དོན་སྟེང་དུ་ཚད་མས་ཁེགས་པའི་ཕྱིར་རོ་ཟེར་བ། ད་དེ་འདྲས་ཀྱི་རང་མཚན་གྱི་དོན་རྟོགས་དེ་ལ་ཡང་དེ་འདྲས་ཀྱི་ངོས་བཟུང་བྱས། འོ་ད་དེ་ཡིན་ན་ནི་ཐར་ལམ་གསལ་བྱེད་ཀྱི་ད་ག་སོང་ར་རང་མཚན་དོན་རྟོགས་ཀྱི་གསུངས་པ་རེད་བ། འོ་དེ་དང་འགལ་གྱི་མ་རེད་ཟེར་ན་ད་འགལ་གྱི་མི་འདུག་ཟེར། སོ་སོ་ད་དེ་མི་འགལ་བས་ཐར་ལམ་གསལ་བྱེད་དང་སྣང་ངེས་ཊིཀ་ཆེན་གཉིས་དགོངས་པ་གཅིག་ཏུ་བབས་ཀྱི་ཟེར་ཞིག་དེ་འདྲས་དང་ཨ་ནི་ད་ས་བཅད་གཉིས་པ་དེ་ལ་ཡང་། ལུང་འདི་ནས་བཤད་པའི་རང་མཚན་གྱི་དོན་རྟོགས་དེ་ལ་རང་རྒྱུད་པས་ཁས་ལེན་པ་ཞིག་དགོས་མིན་སོགས་ལ་དཔྱད་ཟེར་ཡ་དེ་ལ་ད་སོ་སོས་ལན་འདེབས་རེ་བྱས་པ་ཡིན་ན། སྤྱིར་འགྲེལ་མཛད་མཁས་པ་རྣམས་ཀྱིས་བཞེད་པ་མི་འདྲ་བ་མང་དུ་ཡོད་རེད་ཟེར། དེའི་ནང་ནས་ཀྱང་ད་རྗེ་བཙུན་ཆོས་རྒྱལ་མཚན་གྱི་ག་སོགས་ལ་རྣམ་འགྲེལ་སོགས་ལས། རང་རྒྱུད་པའི་སྐབས་ལ་ཡང་ནི་རྟོག་པས་བཏགས་ཙམ་མ་ཡིན་པ་དེ་འདྲ་ཞལ་གྱིས་བཞེས་ཀྱི་ཡོད་པ་དང་། ཨ་ནི་དེ་མ་ཟད་ག་སོགས་ལ་ཕར་ཕྱིན་དང་དེ་འདྲའི་སྐབས་ཀྱི་ལ་རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་ཞལ་གྱིས་བཞེས་ཀྱི་ཡོད་པ་དེ། འོ་དེ་འདྲ་ཅིག་ད་ག་རེ་ཟེར། སོ་སོས་ད་དེ་འདྲའི་ལན་འདེབས་དེ་འདྲ་ཅིག་བྱས་ཡོད། ད་ག་རེ་གོ་དེ་རྟོག་པས་བཏགས་ཙམ་མ་ཡིན་པ། འོ་ད་ནམ་རྒྱུན་ཡིན་ན་ང་རང་ཚོས་ད་ཅིག་ཕ་གིའི་བཞེད་སྟངས་ཅིག་ལ་ད་ཁ་ཅིག་གིས་ད་ག་སོགས་ར་ད་རྗེ་བཙུན་གྱི་ཡིག་ཆ་དེ་རེད་བ། ག་རེ་སོགས་ར་ད་ང་རང་ཚོ་རྗེ་ཡབ་སྲས་རྣམས་ཀྱི་རྗེས་འབྲང་གི་ད་ཡིག་ཆ་གཞན་དག་དང་མི་འདྲ་བར་རང་རྒྱུད་པའི་སྐབས་དེ་ལ་ཡང་གཞི་གྲུབ་ན་རྟོག་པས་བཏགས་ཙམ་ཡིན་པས་ཁྱབ་ཟེར་ཡག་གི་པའི་ཞལ་གྱིས་བཞེས་ཀྱི་འདུག་ཟེར་ཡག་དེ། ད་ང་རང་ཚོ་དེ་འདྲ་གི་ང་རང་ཚོ་ཆེ་མི་ཞུ་ད་དེ་འདྲ་གི་མང་པོ་ཅིག་དེ་འདྲ་གི་དགོངས་ཚུལ་དེ་འདྲ་ཡོད་རེད་བ། འོ་དེ་ལ་ཡང་ད་དེ་ག་སོགས་ར་རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་དེ་ད་ཞལ་གྱིས་བཞེས་ཀྱི་ཡོད་པ་དེ་རྗེ་བཙུན་གྱི་ད་རྣམ་འགྲེལ་སྤྱི་དོན་དང་དེ་འདྲ་ལས་ཁུངས་གཏུགས་ནས། རྣམ་འགྲེལ་སྤྱི་དོན་བྱས་པ་ཡིན་ན་གཞན་ཡང་དོན་དམ་པར་དོན་བྱེད་ནུས་པ་ཆོས་ཅན། ངོ་བོ་ཉིད་སྨྲ་བ་སྨྲ་བའི་རང་རྒྱུད་པས་ཁས་ལེན་པ་དང་རང་མཚན་གྱི་དོན་རྟོགས་ཡིན་པ་མཁས་པ་རྣམ་བཤད་དགོངས་པའོ་ཟེར་ཡ་དེ་དེ་དང་། འོ་དེ་འདྲ་ལ་ཁུངས་གཏུགས་བྱས་ད། ཐུགས་རྗེ་ཆེ། དུས་ཚོད་ཟིན་སོང་། དེ་ནས་ཤོག་གྲངས་བདུན་པའི་ནང་དེ་ནས། རྗེ་བཙུན་གྱི་གསུང་གང་ལ་ཡང་ཟེར་ཏེ། ཡག་པོ་ཤེས་མ་སོང་། རང་རྒྱུད་པའི་སྐབས་སུ་ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་དུ་བསྟན་པས་གསལ་ཁ་མེད་ཅིང་། ད་དུང་རང་རྒྱུད་པའི་ལུགས་ལ་རྟོག་པས་བཏགས་པ་ཙམ་དུ་ཆོས་ཐམས་ཅད་ཡིན་ལ་མ་གསུངས་པར་བུམ་པའི་དོན་སྤྱི་ལྟ་བུའི་ཀུན་བརྟགས་ལ་དམིགས་ཀྱིས་བཀར་བ་ལས་ཤེས་ནུས་སྙམ་སྟེ། ཀྱེ་མཐོང་རོལ་མཚོ་ལས་ཁོ་ན་རེ་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར། རང་ངོས་ནས་གྲུབ་པ་དོན་དམ་དཔྱོད་བྱེད་ཀྱི་རྟགས་ཀྱི་དགག་བྱའི་ཆོས་མ་ཡིན་པར་ཐལ། རྟོག་པས་བཏགས་པ་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་ཡིན་པའི་ཕྱིར། ད་དེ་གཤམ་དེ་ལ། ད་མང་པོ་ཀློག་གི་མེད། གཞན་ཡང་རྟོག་པས་བཏགས་པ་ཙམ་དང་རང་གི་མཚན་ཉིད་གྲུབ་པའི་གཞི་མཐུན་སེམས་ཙམ་པས་འཇོག་ཤེས་པ་དང་། དེ་འདྲའི་གཞི་མཐུན་རང་རྒྱུད་པས་འཇོག་ཤེས་པའི་ཕྱིར་ཟེར་ན་མ་ཁྱབ། ཅེས་གསུངས་པ་ལྟར་གཞུང་གི་གོང་ཞིབ་ཏུ་ཀློག་ན་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་རང་རྒྱུད་པའི་ལུགས་ལ་གཞི་གྲུབ་ན་རྟོག་པས་བཏགས་པ་ཙམ་ཡིན་པས་ཁྱབ་པ་ཞལ་གྱིས་མི་བཞེས་པ་མངོན་ནོ་ཟེར། ད་ག་རང་གིས་བྱས་ན། རྗེ་བཙུན་རང་ལུགས་ལ་ནི་རང་རྒྱུད་པའི་ལུགས་ལ་ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་ཁས་ལེན་གྱི་མ་རེད་ཟེར་རེད་བ། ཨ་ནི་དོ་བྱས་ན་ཨ་ནི་དེ་ཨ་ནི་གཞུང་མང་པོ་ཅིག་འགལ་འགྲོ་འདུག་ག་རང་། ཨ་ནི་རྟོག་པས་བཏགས་པ་ཙམ་ཨ་ནི་ཙམ་དུ་ཁས་མི་ལེན་ན་ཨ་ནི་དེ་ཟེར་བཞག་རྟོག་པས་བཏགས་པ་ཙམ་དུ་ཁས་མི་ལེན་པ་ཡིན་ན། ཨ་ནི་ལེགས་བཤད་སྙིང་པོ་ལས། གསུང་རབ་ལས་ཀུན་རྫོབ་ནི་མིང་དང་བརྡ་རྣམས་བཏགས་པ་ཙམ་དུ་གསུངས་པས་ཙམ་གྱི་སྒྲས་གང་སྐྱོར་བ་ཡང་མི་མཐུན་ནོ་ཞེས་གསུངས་པའི་ཕྱིར། ཁྱབ་སྟེ་མིང་གིས་བཏགས་པ་ཙམ་དུ་རྟོག་པས་བཏགས་པ་ཙམ་ཁས་མི་ལེན་ན་ཙམ་སྒྲས་གང་སྐྱོར་བ་ཡང་ཞིབ་ཆ་བྱེད་མི་དགོས་པའི་ཕྱིར། དེ་འདྲ་ཅིག་ཡོང་གི་འདུག་བ། རྟོག་པས་བཏགས་པ་ཙམ་དང་མིང་གིས་བཏགས་པ་ཙམ་ཁས་མི་ལེན་ན་ཨ་ནི་ཙམ་སྒྲས་གང་སྐྱོར་ཞིབ་ཆ་བྱེད་དགོས་ཡ་ཁས་ཡོད་མ་རེད། ཨ་ནི་གཞན་ཡང་རྒན་རིན་པོ་ཆེ། ད་རྒན་རིན་པོ་ཆེ་དགོངས་པ་དང་འགལ་འགྲོ་གི་འདུག་རྗེ་བཙུན་གྱི་དགོངས་པ་དང་འགལ་བསྡད་ཤག་རྒན་རང་། རྒན་རིན་པོ་ཆེ། ཨ་ནི་རྒན་རིན་པོ་ཆེ་ང་རང་ཚོ་རང་རྒྱལ་རྣམས་ཀྱི་འདྲེན་པ་བླ་ན་མ་མཆིས་པ། མཐོང་ཆེན་དགེ་བའི་བཤེས་གཉེན་ཆེན་པོ་རྗེ་བཙུན་བླ་མ། རྗེ་བཙུན་ངག་དབང་ཟླ་གྲགས་དཔལ་བཟང་པོ། ཆོས་ཅན་མཐུན་སྣང་བའི་སྐབས་དེ་ལ། ཡང་འགའ་ཞིག་གིས་རང་རྒྱུད་པས་རྟོག་པས་བཏགས་པ་ཙམ་དུ་ཆོས་ཁས་མི་ལེན་ཟེར། དེ་ནི་མི་འཐད་དེ། ལེགས་བཤད་སྙིང་པོ་ལས། གསུང་རབ་ལས་ཀུན་རྫོབ་མིང་དང་བརྡ་རྣམས་བཏགས་པ་ཙམ་དུ་གསུངས་པས་ཙམ་སྒྲས་གང་སྐྱོར་བ་ཡང་མི་མཐུན་ནོ་ཞེས་གསུངས་པའི་ཕྱིར། ཞེས་ཞིབ་ཆ་བྱེད་མི་དགོས་པའི་ཕྱིར། གཞན་ཡང་རང་རྒྱུད་པས་ཤེར་ཕྱིན་གྱི་མདོ་ལས་མིང་ཙམ་དུ་གསུངས་པས། མིང་ཙམ་དུ། རང་རྒྱུད་པས་རྟོག་པས་བཏགས་པ་ཙམ་དུ་གསུངས་པས་བདེན་གྲུབ་གཅོད་ཀྱི་རང་མཚན་མི་གཅོད་པ་དང་། ཐལ་འགྱུར་བས་རང་མཚན་ཡང་གཅོད་པར་ གསུངས་པའི་རྩ་འགྲེལ་གང་སྐྱོབ་པར་མི་འདོད་ནོ་ཞེས་གསུངས་པ་ཡང་དོན་མེད་པར་ཐལ་འགྲོ་གི་འདུག་རྩ་འགྲེལ་སྐྱོབ་ཀྱི་དོན་མེད་པར་ཐལ་བ་སོགས་སྐྱོན་དུ་མ་འཇུག་པས་གསུངས་བཞག་མཁན་རེད་མ་བྱས། ད་དེ་རེ་ཞིག་ད་ཁྱེད་མེད། ག་རེ་ཟེར། ཨ་ནི་རྗེ་བཙུན་རང་གིས་དེ་ཟེར་འདུག་བ། དེ་འདྲའི་ཞེ་འདོད་སེམས་ཙམ་མི་འགྱུར་ཞེས་པ་དང་དེ་རྟོག་པས་བཏགས་པ་ཙམ་དང་འདུག་བ། རྟོག་པས་བཏགས་ཙམ། རྟོག་པས་བཏགས་པ་ཙམ་དང་རང་གི་མཚན་ཉིད་གྲུབ་པའི་ཞེ་འདོད་སེམས་ཙམ་མི་འགྱུར་ཞེས་པ་དང་དེ་འདྲའི་ཞེ་འདོད་རང་རྒྱུད་པས་འགྱུར་ཞེས་པའི་ཕྱིར་ཟེར་ན་མ་ཁྱབ་ཟེར་འདུག་དེ་ག་རེ་ཟེར་དགོས་རེད། དེ་རྟོག་པས་བཏགས་ཙམ་ཁས་ལེན་གྱི་རེད། རང་རྒྱུད་པས་འགྱུར་ཞེས་དགོས་རེད་བ། རྟོག་པས་བཏགས་ཙམ་ཁས་ལེན་གྱི་རེད་ཟེར། ཡིན་ན་ད་ཆོས་ཐམས་ཅད་རྟོག་པས་བཏགས་ཙམ་ཁས་ལེན་པས་ད་རྗེ་བཙུན་གྱི་གསུང་གང་ལ་ཡང་ད་དེ་འདྲའི་གསལ་ཁ་མི་འདུག་རྒན་རང་གི་གསུང་དེ་ནས་དེ་འདྲས་ཁས་མི་འདུག་བ། དེ་མ་ཟད་ད་ཡི་གེ་རྣམ་འགྲེལ་སྤྱི་དོན་དང་དེ་འདྲ་ལ། རྒན་རང་གིས་དེ་འདྲས་ཞིབ་ཆ་བྱས་མི་འདུག་བ། གཞུང་གང་ག་ལ་བལྟས་ན་རང་རྒྱུད་པས་ཟེར་འདུག་བ། ཟེར་ན་མ་ཁྱབ་གསུངས་པ་ལྟར་གྱི་གཞུང་གོང་འོག་ཞིབ་ཏུ་ཀློག་ན་ས། རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་རང་རྒྱུད་པའི་ལུགས་ལ་གཞི་གྲུབ་ན་རྟོག་པས་བཏགས་པ་ཙམ་ཡིན་པས་ཁྱབ་པ་ཞལ་གྱིས་མི་བཞེས་པ་མངོན་ནོ་སྙམ་མོ། རྒན་རང་གསུངས་རེད་བ་དེ། འོ་དེ། དེ་རེད་བ་བྱས་ཙང་། འོ་དེ། རང་རྒྱུད་པའི་ལུགས་ལ་ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་ཁས་ལེན་དགོས་མ་རེད་བ། འོ་ཁས་མི་ལེན་ཆོས་ཐམས་ཅད། རྟོག་པས་བཏགས་པ། ཨ་ནི། ཁས་མི་ལེན། ཨ་ནི་རྩ་འགྲེལ་གང་སྐྱོར་དགོས་རེད་ཨ་ན། རང་རྒྱུད་པས་ག་རེ་སྐྱོར་དགོས་རེད། རྟོག་པས། རང་རྒྱུད་པས་ད། རྟོག་པས་བརྩམས་པ་ཙམ་ཞིག་རྩ་འགྲེལ་གང་སྐྱོར་དགོས་རེད། མདོ་སྡེ་པ་ནང་བཞིན་ད། རྒན་ཏོ། རྟོག་པས་བཏགས་ཙམ། གྲུབ་མཐའ་བཞི་ཡོད་རེད་བ། གྲུབ་མཐའ་བཞི་པོ་རང་རང་གི་རྟོག་པས་བཏགས་པ་ཙམ་ཞེས་པའི་རྩ་འགྲེལ་གང་སྐྱོར་དགོས་རེད། རང་རྒྱུད་པས་སེམས་ཙམ་པས་རྟོག་པས་བཏགས་པ་ཙམ་ཞེས་པའི་རྩ་འགྲེལ་གང་སྐྱོར་དགོས་རེད། ལགས་སོ། རང་རྒྱུད་པས་རྟོག་པས་བཏགས་པ་ཙམ་ཞེས་པའི་རྩ་འགྲེལ་གང་སྐྱོར་དགོས་རེད། ད་རང་རྒྱུད་པས་རྟོག་པས་བཏགས་པ་ཙམ་དུ་སྐྱོར་ཡ་ཡོད་མ་རེད་བ། ཡོད་ཡོད། རྟོག་པས་བཏགས་པ་ཙམ་ཁས་མི་ལེན་པའི་ཕྱིར། རྟོག་པས་བཏགས་ཙམ་ཁས་ལེན། རྟོག་པས་བཏགས་པ་ཙམ་ཁས་མི་ལེན། ཆོས་ཐམས་ཅད་རྟོག་པས་བཏགས་ཙམ་དུ་ཁས་མི་ལེན། ཆོས་ཐམས་ཅད་རྟོག་པས་བཏགས་ཙམ་དུ་ཁས་མི་ལེན། རྟོག་པས་བཏགས་ཙམ་ཁས་ལེན་ཟེར། ཀུན་བརྟགས་ལྟ་བུའི་ད། ཀུན་བརྟགས་ལྟ་བུའི་རྟོག་པས་བཏགས་ཙམ་ཁས་ལེན་གྱི་འདུག་ཟེར། ཨ་ནི་འོ། བྱས་ཙང་གྲུབ་མཐའ་སོ་སོ་གི་རང་རང་གི་རྟོག་པས་བཏགས་པ་ཙམ་ཞེས་པའི་རྩ་འགྲེལ་སྐྱོར་ཡ་དེ་འདྲ་ཡོད་རེད་བ། འོ། ད་ཨ་ནི་ཆོས་འགའ་ཞིག་རྟོག་པས་བཏགས་པ་ཙམ་མ་ཡིན་པ་ཁས་ལེན་གྱི་རེད། ལགས། ཨ་ནི་བྱས་ན། བྱས་ཙང་། རང་རྒྱུད་ཞེས་ཁར་ས་རོ། རང་རྒྱུད་པའི་ཤེར་ཕྱིན་གྱི་མདོ་ལས་མིང་ཙམ་དང་རྟོག་པས་བཏགས་པ་ཙམ་དུ་གསུངས་པའི་བདེན་གྲུབ་སྐྱོབ་ཀྱི་རང་མཚན་མི་སྐྱོབ་པ་དང་ཟེར་རྒན་རིན་པོ་ཆེ་གིས། ཐལ་འགྱུར་བས་རང་མཚན་སྐྱོབ་པར་འདོད་པས་རྩ་འགྲེལ་གང་སྐྱོབ་པ་གསུངས་པའི་དོན་མེད་པར་ཐལ། རྟོག་པས་བཏགས་པ་ཙམ་དུ་ཁས་མི་ལེན་པའི་ཕྱིར། རྒན་རིན་པོ་ཆེའི་དགོངས་པ་འགལ་སོང་བ། རྗེ་བཙུན་དགོངས་པ་དང་འགལ་སོང་བ། ཟེར་ག་ཟེར་མ་ཡིན་ཟེར་མ་ད་འགལ་ན་མིན་ཟེར་ལོས་ད་འགལ། ཨོ་རྒན་ང་དྲི། རྒན་གྱིས་ད་ལྟ་འདི་ནང་ལ་རྣམ་ངེས་དར་རིགས་ནང་བཞིན་བྱས་རྗེས་རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ་དེ་རང་མཚན་གྱི་དོན་མ་རེད། རྟོག་པས་བཏགས་ཙམ་མ་ཡིན་པ་དངོས་པོ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་རང་མཚན་གྱི་དོན་རེད་ཟེར་འདྲ་བོ་ད་མདོ་སྡེ་པའི་ལུགས་ལ་དེ་འདྲ་ཞིག་གསུངས་སོང་། དེ་ཡིན་པ་ཡིན་སོང་ན་ཨ་ནི་རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ་དེ་སྒྲ་དོན་གྱི་སྟེང་དུ་ཨ་ནི་མདོ་སྡེ་པ་ཁོ་རང་གི་ལུགས་ལ་མདོ་སྡེ་པས་ཁེགས་ཀྱི་མ་རེད་པས་ཟེར་དྲི་བ་ཞུས་ཏེ་ཡིན། རྟོག་པས་བཏགས་ཙམ་མ་ཡིན་པ་ཡོད་པ་ཙམ་དེ། སྒྲ་དོན་གྱི་སྟེང་དུ་ཨ་ནི་མདོ་སྡེ་པ་ཁོ་རང་རང་གི་ལུགས་ལ་མདོ་སྡེ་པས་ཁེགས་ཀྱི་མ་རེད་པས། མདོ་སྡེ་པའི་ལུགས་ལ་ཟེར་མ་རེད་ད་དེ་འདྲ་དེ། འོ་ན་ད་ལྟ་ རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ་ཙམ། རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ་རང་མཚན་གྱི་དོན་མ་རེད། རང་མཚན་གྱི་དོན་མ་རེད། ཨ་ནི་རྟོག་པས་བཏགས་ཙམ་མ་ཡིན་པ་དངོས་པོ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་རང་མཚན་གྱི་དོན་རེད། དུས་ཙང་ནས་དེ་གསུང་ཡས་དེ། ཨ་ནི་མདོ་སྡེ་པ་རང་གི་ལུགས་ལ་ཡིན་པ་འདྲ་བོ་ཅིག་རྒན་གྱིས་ད་ལྟ་གོང་དུ་གསུངས་སོང་བ། དེ་ཡིན་པ་ཡིན་སོང་ན་ མདོ་སྡེ་པའི་ལུགས་ལ། ད་རང་རྒྱུད་པའི་ལུགས་ལ་ཡང་མདོ་སྡེ་པའི་འདོད་རྒྱུ། རྟོག་པས་བཏགས་ཙམ་གྱི་དོན་དེ་རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ་ཙམ་ལ་བྱེད་དགོས་ཟེར་ད་རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ་དེ་རང་མཚན་གྱི་དོན་ལ་མདོ་སྡེ་པའི་ལུགས་ལ་ཁས་ལེན་གྱི་རེད་པས་ཟེར་ངེས་ལ། རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ་ཙམ་ད་ལྟ་རྒན་གྱིས་རང་མཚན་གྱི་དོན་མ་ཡིན་གསུངས་སོང་བ། ཨ་ནི་རྟོག་པས་བཏགས་ཙམ་མ་ཡིན་པ་དེ་མ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན་གཞི་ཆོས་ཅན་ཚད་མས་གྲུབ་པ་ཅིག་གི་སྟེང་དུ་ཁེགས་སོང་ན་ངོ་བོ་ཉིད་མེད་པའི་ལྟ་བ་འགོག་དགོས་འདུག་ཟེར་བ་དེ་འདྲ་གསུངས་སོང་བ། དེ་ཡིན་དུས་ཙང་ནི་རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ་དེ་རང་མཚན་གྱི་དོན་མ་རེད། ཨ་ནི་འདིར་བཤད་པའི་རང་མཚན་གྱི་དོན་ལྡོག་ཨ་ནི་མདོ་སྡེ་པས་ཀྱང་སྒྲ་དོན་གྱི་སྟེང་དུ་ཁེགས་པ་ཅིག་དགོས་རེད་ཟེར་དེ། རྣམ་ངེས་དར་ཊིཀ་གསུངས་པ་ནང་བཞིན་གསུངས་པ་རེད་བ། ཡིན་དུས་ཙང་། མདོ་སྡེ་པའི་ལུགས། རྣམ་ངེས་དར་ཊིཀ་གི་ལུགས་དེ་མདོ་སྡེ་པའི་ལུགས་ཨ་ཡིན་ཟེར་མཁན་ན། མདོ་སྡེ་པའི་ད་རྣམ་ངེས་དར་ཊིཀ་གི་རེད་བ། མདོ་སྡེ་པའི་འདོད་རྒྱུ་ད་རང་མཚན་དོན་ལྡོག་བཞག་དེ་རང་རྒྱུད་པའི་ད་ཁས་ལེན་དང་མ་ལེན་གྱི་སྐོར་ནས་ད་རྣམ་ངེས་དར་ཊིཀ་གི་དེ། ད་བྱས་ཙང་ངས་ལུགས་འདི་ཁྱེད་རང་དེ་བྱས་ཙང་ད་རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་ཙམ་བཞག་དེ་རང་མཚན་གྱི་ དོན་མ་རེད་གསུངས་པ་རེད་པ། དེ་མ་ཡིན་ན་ད་ངས་ད་དྲི་བ་རྡོག་རྡོག་དེ་ཡིན་གྱི། རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ་ཙམ་ཨ་ནི་ག་རེ་ཟེར་དགོས་རེད་ད། སྒྲ་དོན་གྱི་སྟེང་དུ་མདོ་སྡེ་པ་ཁོ་རང་གིས་གྲུབ་པ་མ་རེད་པས། གྲུབ་མ་རེད། རང་རྒྱུད་པའི་ལུགས་གཞི་བཞག་བྱས་ན་མདོ་སྡེ་པའི་གྲུབ་མ་རེད། ད་རྣམ་ངེས་དར་ཊིཀ་གི་དེ་རང་རྒྱུད་པའི་ལུགས་མ་ཡིན་པས་ཟེར། འོ་ན། མ་ད། རྟོག་པས་བཏགས་ཙམ་མ་ཡིན་པའི། རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ་ཙམ་བཞག་བྱས་ན། ལགས་སེ་ལགས་སེ། འོ་ད། རྒན། རྒན་ང་དྲི་བ་ཞིག་དགོས་ཡོད། ད་ལྟ་འདིར་འདུག་པ་རྒན་གྱི་བརྩམས་ཆོས་དེ་ག་ས། ང་ཚོ་ནམ་རྒྱུན་རྗེ་བཙུན་ལུགས་བྱས་ན་གཞི་རྣམ་གྱི་སྟེང་དུ་གསུང་གི་རེད་བ། ད་རྒན་འདིས་ད་ལྟ་ཐར་ལམ་གསལ་བྱེད་འདི་སྒྲ་ཆེན་པོ་གཞི་བཞག་བྱས་བྱས། གཞི་ག་ས་ད་ལྟ་དེ་གཞི་རྣམ་ཤེས་ཀྱི་རྣམ་ཤེས་དམིགས་བཀར་རེད་བ། ད་རྟོག་པས་བཏགས་ཙམ་མ་ཡིན་པ་ཡུལ་རང་གི་ཐུན་མོང་བའི་སྡོད་ལུགས་ངོས་ནས་གྲུབ་པ་ད་ད་ལྟ་དེ། ཁོ་རེ་སེམས་ཙམ་པའི་ལུགས་ལ་བཞག་ཡ་དེ་བྱས་སོང་ན། ད་ལྟ་ང་ཚོ་རྗེ་བཙུན་ལུགས་གཞི་བཞག་བྱས་ཁས་ལེན་པ་ཡིན་ན་སྐྱོན་ག་འདྲས་ཤིག་ཐོན་གྱི་རེད། དེ་ནས་འདི་མིན་པ་བྱས་ད། ད་ལྟ་ཐར་ལམ་གསལ་བྱེད་ལ་ཞིག་གསུང་ཡག་ཡོད་རེད་བ། ཐར་ལམ་གསལ་བྱེད་གསུང་ཡག་དེ་གཞི་རྣམ་གྱི་སྟེང་དུ་ཟེར་དུས་གཞི་རྣམ་གྱི་ཟེར་བ་ཅིག་འདུག་གཞི་རྣམ་ཤེས་ཀྱི་སྟེང་དུ་གསུང་ཡག་དེ་ཡི་གེ་ནོར་བ་ཟེར་ཡག་རེད་བ། གཞི་རྣམ་ཤེས་ཟེར་བྱས་ད་རྣམ་ཤེས་ཁོ་རའི་སྟེང་དུ་རེད་བ། རྣམ་ཤེས་ཁོ་རའི་སྟེང་དུ་ད་རྟོག་པས་བཏགས་ཙམ་མ་ཡིན་པ་ཡུལ་རང་ཐུན་མོང་མིན་སྡོད་ལུགས་ངོས་ནས་གྲུབ་པ་ཁེགས་སོང་ན། ངོ་བོ་ཉིད་མེད་པའི་ལྟ་བ་གོ་དགོས་ཡོད་ཟེར་གོ་རེད། ཨ་ནི་ད་འདུས་བྱས་ཐམས་ཅད་སྟེང་དུ་གསུང་གོ་རེད། དེ་ཉིད་ལན་ཅིག་ འདུས་བྱས་ཐམས་ཅད་སྟེང་དུ་ཟེར་ན་འགྲིག་གི་རེད། འདུས་བྱས་ཐམས་ཅད་སྟེང་དུ་ད་ཁེགས་ན་ངོ་བོ་ཉིད་མེད་པའི་ལུགས་ཀྱི་ལྟ་བ་གོ་དགོས། ཨ་ནི་དེ་ཡ། གཞི་གྲུབ་པ་ཅིག་གི་སྟེང་དུ་ཁེགས་ན་མི་དགོས། ཨོ་རེད། ཨ་ནི་དེ་ཡ་ད་ལྟ་དེ་ཐར་ལམ་གསལ་བྱེད་ནས་དམིགས་བཀར་གྱི། ད་ལྟ་དེ་འདི་ཞིག་འདུག་བ། རྣམ་ཤེས་ཟེར་གསུང་ཡ་ཆེ། དེ་ཡ་གོ་རྒྱུ་ཁྱད་པར་ག་རེ་ཅན་ཡིན་ན། ལ་ལ་ག་འདྲ། རྣམ་ཤེས། ཐར་ལམ་གསལ་བྱེད་ནས་གཞི་དངོས་པོའི་སྟེང་དུ་གསུངས་མི་འདུག་ཨོ་རེད། གཞི་རྣམ་ཤེས་ཟེར་ན། གཞི་རྣམ་ཤེས་ཟེར་ཡིན་གཅིག་མིན་གཅིག་དམིགས་བཀར་འདུག་བ། འདུས་བྱས་ཇི་ལྟ་བ་ཤེས་པ། དམིགས་བཀར་དགོས་པའི་རྒྱུ་མཚན་དེ་ག་རེ་ཡིན། གཞི་འདི་ཐར་ལམ་གསལ་བྱེད་ད་ལྟ་དེ་ད་རྒན་གསུང་ཡ་བྱས་ན་ད་ལྟ་དེ། གཞི་གྲུབ་པ་ཐམས་ཅད་སྟེང་དུ་མ་རེད་གསུང་གི་རེད་བ། ཨོ་རེད། ཨ་ནི་ཐར་ལམ་གསལ་བྱེད་ད་ནི་གཞི་དངོས་པོའི་སྟེང་དུ་རང་མཚན་དོན་ཚད་མས་ཁེགས་ན་ངོ་བོ་ཉིད་མེད་པའི་ལྟ་བ་གོ་བར་འགྱུར་ར་མ་གསུངས་ཅི་བྱས། ཨ་ནི་གཞི་རྣམ་ཤེས་ཟེར་དམིགས་བཀར་གྱིས་གསུངས་པ་དེ། ཨོ་རེད། རྣམ་ཤེས་ཟེར་ད་ད་གའི་ཚིག་ད་ཡོད་པ་ན་ཁོ་འདུས་བྱས། ལགས་སོ་རྒན། ཨོ་ཡ་ད་རྒན་དྲི་བ་ཅིག་དྲིས་ཆོག་བྱས། ག་རེ་ཟེར་ན་རྒན་གྱིས་དེ་ན་ན་གཙོ་བོ་ར་དེ་མདོ་སྡེ་པའི་ལུགས་ཀྱི་རང་མཚན་གྱི་དོན་ཡིན་ན། རང་རྒྱུད་པས་ཁས་ལེན་པ་ཅིག་དགོས་རེད། ཐལ་འགྱུར་བས་ཁས་མི་ལེན་པ་ཅིག་དགོས་རེད། དགག་བྱ་ཁས་ལེན་པ་ཅིག་དགོས་རེད་ཟེར་དེ་འདྲ་གསུངས་འདུག་བ། ད་དེ་འདྲ་གསུངས་དུས་ད་མདོ་སྡེ་པའི་ལུགས་ཀྱི་རང་མཚན་གྱི་དོན་དེ་ལ་དེ་རང་རྒྱུད་པས་ཁས་ལེན་པ་དགོས་པའི་གནད་འགག་དེ་ད་ག་རེ་ཡིན་ན་ཅིག་བཀའ་འདྲི་ཞུ་དགོས་ཟེར། ཨོ་རེད། རང་རྒྱུད་པས་ཁས་ལེན་དགོས་པའི་གནད་འགག་དེ་ཁོ་གཉིས་ཐུན་མོང་བས་ཁས་ལེན་པ་ལ་ཡང་དེའི་དོན་དེ་ཁས་ལེན་པ་ཅིག་དགོས་ཀྱི་མི་འདུག་བ། དཔེར་ན་དོན་དམ་བདེན་པ་དང་དོན་ཚུལ་དང་དོན་དེ་རང་རྒྱུད་པས་ཁས་ལེན་དགོས་པ་མ་རེད་བ། དོན་དམ་པ་དོན་བྱེད་ནུས་པ་ཟེར་དོན་ཚུལ། ཨོ་རེད། ད་རང་མཚན་གྱི་དོན་དེ་ལ་རང་རྒྱུད་པས་ཁས་ལེན་པ་དགོས་པའི་གནད་འགག་དེ་ག་རེ་ཡིན་ན་ཟེར། ཨོ་གནད་འགག་གཅིག་ད་བསམ་བཏང་ན་དེ་འདྲ་ཅིག་འདུག་ག་རེ། མདོ་སྡེ་པས་མ་རེད། རང་རྒྱུད་པས། ཁས་ལེན་དགོས་པའི་གནད་འགག་དེ། མདོ་སྡེ་པའི་དབུ་མ་རང་རྒྱུད་པ་དང་དེ་འདྲ་ཡིན་ན། ཐ་སྙད་ཀྱི་རྣམ་གཞག་ཕལ་ཆེར་མདོ་སྡེ་པ་དང་སྒོ་བསྟུན་ནས་སྨྲ་བ་ཟེར་ཡག་དང་། ཨོ་དེ་འདྲ་ལ་དང་ཨ་ནི། སྣང་ངེས་ཐིག་ཡང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་དབུ་མ་ཞིག་ཡང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་གཉིས་ཀ་ལ་ཁས་ལེན་པ་རེད། སྣང་ངེས་ཐིག་ཆེན་ལས། སྣང་ངེས་ཐིག་ཆེན་གྱི་དགོངས་པ་ད་དགོངས་པ་བྱས་ན་འོ་དེ་མདོ་སྡེ་ ལགས་སོ་རྒན། ཁས་ལེན་པ་ཞིག་དགོས་ཀྱི་འདུག་རྒན་ད་ལྟ་རྗེ་བཙུན་པའི་རྣམ་འགྲེལ་རང་ནང་ལས་དེ་ག་རེ་འདུག་ག་ཟེར་ན། ཡུལ་དུས་རང་བཞིན་མ་འདྲེས་པ་དེ་རང་མཚན་གྱི་དོན་ཡིན་ན། ངོ་བོ་ཉིད་མེད་པར་སྨྲ་བ་རང་རྒྱུད་པ་དང་ཐལ་འགྱུར་བས་ཁས་ལེན་མི་རིགས་པར་ཐལ་གསུངས་འདུག་ག་ལ། མི་རིགས་པར་ཐལ། རང་མཚན་གྱི་དོན་ཡིན་པའི་ཕྱིར་གསུངས་འདུག་ག་ལ། ངོ་བོ་ཉིད་མེད་པར་སྨྲ་བ་ཡིན་གྱི། ཨོ་ངོ་བོ་ཉིད་མེད་སྨྲ་བ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀས་ཁས་ལེན་མི་རིགས་པར་ཐལ། རང་མཚན་གྱི་དོན་ཡིན་པའི་ཕྱིར། ཨ་ནི་ད་ལྟ་ང་རང་ཚོ་ཐར་ལམ་གསལ་བྱེད་ནང་གི་གཞི་རྣམས་ཀྱི་ཟེར་གི་དེ། ཐུགས་སུ་ལུང་དྲངས་པ་རེད་པ། དེ་གཅིག་ཡིན། དེ་ནས་རྒན་གྱིས་གཅིག་ད་ལྟ་རང་རྒྱུད་པའི་ལུགས་ལ་ཡ་དེ་ཆོས་ཐམས་ཅད་རྟོག་པས་བཏགས་ཙམ་དུ་ཁས་ལེན་གྱི་མ་རེད་དེ་གསུངས་འདུག་ག་ལ། དེ་གསུངས་པ་ཡིན་ན་སྒོ་ལྔའི་རྩ་ཆུ་ནང་ལ་ཡ་དེ་རང་རྒྱུད་པའི་ཁ་ཐུག་ལ་ཡ་དེ་ག་རེ་འདུག་ག་ཟེར་ན། ད་ལྟ་ལྟོ་ལྡིར་བ་དེ་བུམ་པ་ཞེས་པའི་མིང་དང་བརྡས་བཞག་པ་ཁས་ལེན་དགོས་རེད་ཟེར། ཁས་ལེན་དགོས་པའི་རྒྱུ་མཚན་འདིས་མིང་དང་བརྡས་བཞག་པ་ཙམ་ཁས་ལེན་པའི་ཕྱིར་ཏེ། ཆོས་ཐམས་ཅད་མིང་བརྡས་བཞག་པ་ཙམ་ཁས་ལེན་གྱི་རེད། དེ་ཁས་ལེན་པའི་སྒྲུབ་བྱེད་ལ་ཡ་དེ་ད་ལྟ་འགྲེལ་པ་དོན་གསལ་དང་རྣམ་བཤད་སྙིང་རྒྱན་གཉིས་ཀས་ཆོས་ཐམས་ཅད་མིང་དང་བརྡར་བཏགས་པ་ཙམ་དུ་ཟད་དོ་ཟེར་འདུག་སེ་གསུངས་འདུག་ག་ལ། དེ་གསུངས་ཡོང་དུས་ཙམ་པ་དེའི་ནང་གི་ཆོས་ཐམས་ཅད་མིང་དང་བརྡས་བཏགས་པ་ཙམ་དུ་ཟད་ཟེར་གྱི་མིང་དང་བརྡས་བཏགས་སྟངས་དེ་དང་རྟོག་པས་བཏགས་སྟངས་དེ་ལོགས་ཀ་ཡོད་རེད་པས་ལ། ལོགས་ཀ་ཡོད། ལགས་སོ། འདི་གི་འོ་ཅིག་གསུང་རོགས་རྒན་གྱིས། མིང་དང་བརྡས་བཞག་ཙམ་ཞེས་པས། ད་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པས། ད་ཡོད་པ་ཞིག་བརྗོད་ཀྱི་འདུག་བ། ད་རྟོག་པས་བཏགས་ཙམ་ཟེར་ཡ་དེ་མདོ་སྡེ་པ་དང་དེ་འདྲས་ཀྱི་ཙམ་འདྲས་བརྗོད་ཚུལ་དངོས་པོ་བརྗོད་ཚུལ་ད་ག་རང་རེད་ཤག་ཟེར། འོ་དེ་འདྲས་ཞིག་ད་ནི་རྗེ་བཙུན་གྱི་གསུང་ད་ལྟ་མང་པོ་ཅིག་བལྟས་ཡོང་དུས་དེ་འདྲས་ཅིག་བབས་ཀྱི་འདུག་བསམ་སོང་། རྒན་གྱིས་ད་ལྟ་གསུང་ཡ་འདི། སྣང་ངེས་ལས་རང་མཚན་གྱི་དོན་གྱི་གསུང་དགོས་རེད་བ་ལ། དེ་དང་ཐར་ལམ་གསལ་བྱེད་ནས་གསུང་ཡའི་སྣང་ངེས་དོན་འདི་གཉིས་རྒན་གྱིས་གཅིག་ཏུ་འདྲེས་ཡོད་བཟོ་འདྲ་ཅིག་ཡག་བསམ་གྱི་འདུག་དེ་གཉིས་གཅིག་རེད་པས་ཟེར་ཡ་ཡིན། ད་གནད་གཅིག་ཏུ་ཆགས་བབས་ཀྱི་འདུག་ཟེར་ན། དེ་ནས་སྣང་ངེས་ལས་རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ་དེ་རང་མཚན་གྱི་དོན་མ་རེད་ཟེར་དེ་གསུང་གི་རེད་བ། ཡོད་པ་ཙམ་ཟེར་གྱི་རེད། ཐར་ལམ་གསལ་བྱེད་ལས་གསུང་ཡ་དེ་དང་གཞུང་པའི་རྣམ་འགྲེལ་རྩ་བ་བྱས་ན་རྩ་བ་ལོགས་ཀ་མི་འགྲོ་བསམ་དྲན་གྱི་འདུག་མ་རེད་པས་ལ། ཡིན་སྣང་ངེས་ལས་གསུང་ཚུལ་དེ་ག་ནས་འགྲེལ་བར་ཟེར་ན། དོན་དམ་དོན་བྱེད་ནུས་པ་གང་ཟེར་དེའི་སྐབས་ཀྱི་རང་མཚན་དོན་བཤད་ཀྱི་འདུག་བ། ཐར་ལམ་གསལ་བྱེད་ལས་མི་གི་འོག་གི་རང་མཚན་དོན་བཤད་ཡ་དེ་གང་ཞིག་དངོས་ཀུན་རང་བཞིན་གྱིས་ཞེས་པའི་སྐབས་ཀྱི་རང་མཚན་དོན་དེ་བཤད་ཡོད་རེད་བ། དེ་ཡིན་དུས་དོན་དམ་དོན་བྱེད་ནུས་པ་གང་ཞེས་པའི་དེའི་སྐབས་ནས་བསྟན་པའི་རང་མཚན་དང་མི་གི་གང་ཞིག་དངོས་ཀུན་རང་བཞིན་གྱིས་ཞེས་པའི་སྐབས་ཀྱི་རང་མཚན་གཉིས་ལ་ཁྱད་པར་ཡོད་མ་རེད་པས། ཁྱད་པར་མེད། ཁྱད་པར་མེད། ད་ཐར་ལམ་གསལ་བྱེད་ལས་རྟོག་པས་བཏགས་ཙམ་མ་ཡིན་པ་ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་པའི་དོན་ནོ་ཟེར་ཡག་གི་ད་དོན་ནོ་ཟེར་ཡག་གི་དགོངས་པ་དེ་ཡིན། ཐུགས་རྗེ་ཆེ། ད་ལྷག་ཏུ་ད་ལྟ་དཔྱད་གླེང་གནང་བའི་ནང་ལ་ཡང་ན་ཅིག་ད་དཔྱད་གླེང་ངོ་སྤྲོད་དཔྱད་རྩོམ་ངོ་སྤྲོད་ཞུ་བའི་རྣམ་པ་འདྲ་པོ་དེ་ཚོའི་ཐོག་ལ་ཡིན་ན་ཞེ་དྲག་གི་ཕུན་སུམ་ཚོགས་པོ་ཞེ་དྲག་བྱུང་སོང་། ཡག་པོ་ཞེ་དྲག་ཧ་ཅང་ནས་ཀྱང་ཁ་གསལ་པོ། ཨ་ནི་ཅིག་གཟེངས་ཐོན་པ་འདྲ་བོ་ཡག་པོ་ཞེ་དྲག་བྱུང་། དེ་འདྲ་བྱུང་སོང་། དེ་ནས་མཁན་རིན་པོ་ཆེ་མཆོག་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ང་རང་ཚོ་ད་ལྟ་ད་རྒན་ཕྱོགས་གླང་ལ་ད་ལྟ་དྲི་བ་ཞུས་གནང་བ་རེད། ད་ད་ལྟ་གཙོ་བོ་རྒན་གྱིས་དེའི་ནང་ནས་ད་གཙོ་བོ་འདྲ་བོ་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན། ད་རང་རྒྱུད་པའི་ལུགས་ལ་གཞི་གྲུབ་ན་རྟོག་པས་བཏགས་ཙམ་ཡིན་པས་ཁྱབ་ཀྱི་མི་འདུག་གཅིག་ནས། གཉིས་ནས་ད་རང་འཛིན་མཚན་ཉིད་དེ་མདོ་སྡེ་པའི་ལུགས་ཀྱི་རང་འཛིན་མཚན་ཉིད་དེ་རང་རྒྱུད་པས་ཁས་ལེན་དགོས་ཀྱི། ཐལ་འགྱུར་བས་ཁས་ལེན་མ་ལེན་པ་ཅིག་དགག་བྱ་ཁས་ལེན་པ་ཅིག་དགོས་ཀྱི་བྱས་བྱས། ད་གཙོ་བོ་རྩ་དོན་འདྲ་བོ་བྱས་བྱས། ད་དེ་གཉིས་འབུར་དུ་འདྲ་བོ་ཅིག་གཏོང་བྱས་བྱས། རྒན་ཁོ་རང་དཔྱད་རྩོམ་ནང་དོན་སྙིང་དོན་འདྲ་བོ་ཅིག་ད་དེ་གཉིས་ལ་ཨ་ནི་ཟུར་དུ་འདྲ་བོ་ཅིག་གཏོང་བྱས་ཐུབ་འདུག་བ། དེ་ལ་བྱས་ཙང་ད་ལྟ་མཁན་རིན་པོ་ཆེ་མཆོག་གིས་ད་ལམ་ལེགས་བཤད་སྙིང་པོ་ལུང་རེད། དེ་བཞིན་གྱི་རྗེ་བཙུན་གྱི་ལུང་རེད། དེ་བཞིན་གྱི་དགེ་བའི་བཤེས་གཉེན་རྒན་ཟླ་གྲགས་མཆོག་གི་ལུང་རེད། མང་པོ་ཅིག་དྲངས་བྱས་བྱས་ཨ་ནི་གསལ་སྟོན་མང་པོ་ཞེ་དྲག་གནང་སོང་། ལྷག་ཏུ་ད་ལྟ་དེ་བས་ཀྱང་ད་ལྟ་ང་རང་ཚོ་ཡོད་ནས་མ་ལ་ད་ནི་ཅིག་ད་ལྟ་རྒན་ཟླ་གྲགས་རེད། རྒན་ཟླ་གྲགས་ཀྱིས་རྟོག་པས་བཏགས་ཙམ་མ་ཡིན་པའི་ཡོད་པ་ཙམ་ཟེར་མཁན་དེ། ཁྱེད་རང་རང་མཚན་དོན་ལྡན་མ་ཡིན་ན། མ་ཡིན་པའི་ཁྱེད་རང་དེའི་ནང་ལ་ག་རེ་རེ་བཀོད་ཡོད་རེད་ཟེར་ན། དེ་ནི་མདོ་སྡེ་པའི་རང་མཚན་སྟེང་དུ་ཁེགས་པ་ཁས་ལེན་དགོས་ཀྱི་རེད་བྱས་བྱས། དེ་ཁས་མི་ལེན་པའི་རྒྱུ་མཚན་ག་རེ་རེད། དེ་ཁེགས་ཀྱི་མ་རེད་པས་བྱས་བྱས། དེ་ལ་དེ་འདྲས་འདུག་དེ་བཞིན་གྱི་ད་ལྟ་དེ་བསྟན་འཛིན་འཇིགས་མེད་ཀྱིས་ད་ག་ནང་བཞིན་བྱས་བྱས། ཅིག་རྗེ་བཙུན་རང་གི་ནང་ལ་ཨ་ནི་གཞི་རྣམས་ལ་ཟེར་མི་འདུག་ཅིག་ལ་གཞི་རྣམ་ཤེས་ལ་ཟེར་མཁན་དེ་ཡོད་མ་རེད་དེ། རྗེ་བཙུན་རང་གི་ཚིག་ནང་ན་རྣམ་ཤེས་ལ་ཟེར་མཁན་དེ་ཡོད་མ་རེད། གཞི་རྣམས་ལ་ཟེར་མཁན་དེ། ཨ་ནི་སྐུ་ཞབས་རིན་པོ་ཆེ་མཆོག་གིས་དེ་དོན་དེ་བཞག་གི། ད་ལྟ་འདི་ཁྱེད་རང་གི་དེ། རྗེ་བཙུན་རང་གི་གཞུང་གི་ནང་ལ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀས་ཁས་མི་ལེན་པར་ཐལ་ཟེར་ཡོད་རེད་མ་གཏོགས་ཅིག་ལ་ཐལ་འགྱུར་བས་ཁས་མི་ལེན་པར་ཐལ་ཟེར་དེ་ཡོད་མ་རེད། རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀས་ཁས་ལེན་མི་རིགས་པར་ཐལ། ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་དེ། རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀས་ཁས་ལེན་མི་རིགས་པར་ཐལ། རང་མཚན་དོན་ལྡན་ཡིན་པའི་ཕྱིར། དེ་ཡོད་རེད། ཨ་ནི་ཁྱབ་པ་རྣམ་བཤད་ཀྱི་དགོངས་པའོ་ཟེར་དུས་ག་ལ་དེ་ད་ལྟ་རྒན་ཟླ་གྲགས་ཀྱིས་གསུང་ཡ་དེ་ཕལ་ཆེར་དེ་ག་རེད། ཁྱབ་པ་རྣམ་བཤད་དགོངས་པའོ་ཟེར་དུས་གཞི་རྣམས་ལ་རང་མཚན་དོན་ལྡན་ཚད་མས་ཁེགས་ན་ངོ་བོ་ཉིད་མེད་པ་དག་གིས་ཟེར་ཡོད་རེད། བྱས་ཙང་ཀ་ངོ་བོ་ཉིད་མེད་པ་དག་གིས་ཟེར་དུས་ཉེ་ཚན་ཡོད་རེད། བྱས་ཙང་ཀ་རང་རྒྱུད་པ་ཐལ་འགྱུར་བ་ཙམ་མ་ཡིན་པ་རང་རྒྱུད་པ་ཡིན་པ་དེ་གཉིས་ཀ་ཡིན་པ་དེ་གསལ་པོ་འདྲ་ཅིག་ཡོད་རེད། ཡིན་ན་ད་རྒན་རང་གཙོ་བོ་དགོངས་པ་བཞེས་ས་འདྲ་བོ་དེ་དོན་དམ་པ་དོན་བྱེད་ནུས་པའི་ཆོས་རང་མཚན་མཚན་ཉིད་ལ་ཁ་ཅིག་བཞག་པ་ལ། འདི་བཞག་ན་དེ་རང་རྒྱུད་པ་ཁས་ལེན་པར་ཐལ། རང་མཚན་དོན་ལྡན་ཡིན་པས་ཁྱབ་པ་རྣམ་བཤད་དགོངས་པའོ། དེ་གཙོ་བོ་དེ་ལ་དགོངས་པ་བཞེས་པ་རེད། ད་ཡིན་ན། དོན་དག་ལ་མཁས་པའི་གསུང་ཚུལ་མང་པོ་ཡོད་རེད་བ། ད་ནི་རྒན་ཁོ་རང་གིས་གསུངས་བཞག་དེའི་ནང་གཅིག་ད་ཞི་འཚོ་ཡབ་སྲས་དང་། དེ་བཞིན་གྱི་དེ་འདྲའི་དབུ་མའི་ཕར་ཚུར་ཁྱད་པར་དང་དེ་འདྲའི་དང་དེ་འདྲའི་ཡང་འདུག་ད་ལྟ་རྒན་ཟླ་གྲགས་ཀྱིས་ཕལ་ཆེར་དགོངས་པ་དེ་འདྲ་རེད་བཞག་ད་ཕལ་ཆེར་དེ། ཅིག་དོན་དམ་དཔྱོད་བྱེད་རྟགས་ཀྱི་དགག་བྱར་ཁས་ལེན་པར་ཐལ། རང་མཚན་གྱི་དོན་ལྡན་ཡིན་པའི་ཕྱིར། ཁྱབ་པ་རྣམ་བཤད་དགོངས་པའོ། ཁྱབ་པ་རྣམ་བཤད་དགོངས་པའོ་ཟེར་དུས་ཕལ་ཆེར། དེ་འདྲ་འདྲ་འདུག་ད་དོན་དུ་ཡག་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་རྒན་ཕྱོགས་གླང་གི་དཔྱད་རྩོམ་དོན་དུ་ཡག་པོ་ཞེ་དྲག་འདུག་ཨ་ནི་དེ་བཞིན་གྱི་ད་ལྟ་ང་རང་ཚོ་སྙན་གྲགས་ཀྱི་དྲི་བ་ཡག་པོ་ཞུས་སོང་། སྣང་ངུ་དང་རྣམ་བཤད་དེ་གཉིས་ཀྱི་ཕལ་ཆེར་དོན་དུ་དགོངས་དོན་ཡག་པོ་ཞེ་དྲག་ཞུས། ད་ལན་ཡག་པོ་ཞེ་དྲག་བསྐྱོན། ཐུགས་རྗེ་ཆེ། ཨ་ནི་དེ་ག་ཐུགས་རྗེ་ཆེ།